འོ་ལགས་སོ། ཡང་དེ་ནས་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། ལྷ་སའི་དངོས་བྱུང་བདེན་དཔང་གི་ལེ་ཚན་12་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་ད་ལྟ་སྐབས་སུ་བབ་པ། ཨ་ནི་ལྷ་སའི་དངོས་བྱུང་བདེན་དཔང་ཞེས་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡས་ཀྱི་ས་བཅད་དེ། 63པ་དེ་ཆགས་བསྡད་ཡོད་རེད། ད་63པ་དེའི་ནང་ལོགས་ཀྱི་བརྗོད་བྱ་གཙོ་བོ་དེ་ལྷ་སའི་ད་གཙོ་བོ་ལྷོ་ངོས་ཕོ་བྲང་པོ་ཏཱ་ལ་ནས་བརྩིས་པ་ཡིན་ན་མདུན་གྱི་ངོས་ལ་ཡང་གྲིབ་དང་ཨ་ནི་ཚལ་གུང་ཐང་། འོ་ད་དེ་གཉིས་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེའི་སྐོར་ལ་ཡང་གནའ་ཤུལ་ག་རེ་ག་རེ་ཡོད་པ། འོ་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ལ་ཡང་ང་ཚོ་ཨ་ནི་གྲིབ་ཀྱི་རྫོང་བཙན་ཟེར་དེ་རེད། ད་སྤྱི་ཡོངས་ང་ཚོ་ལྷ་ས་གྲོང་ཁྱེར་གྱི་སྐྱིད་ཆུའི་ལྷོ་ངོས་དེ་ལ་ཡང་ཨ་ནི་གྲིབ་ཟེར་གྱི་ལུང་པ་དེ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ལ་ཡང་ཨ་ནི་རིའི་ལོགས་ལ་བཀྲ་ཤིས་རྟགས་བརྒྱད་ཡོད་པའི་ནང་ལོགས་ནས་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་བུམ་པ་རིའི་ང་ཚོ་འདབས་ཀྱི་ཨ་ནི་རྫོང་རིའི་ཐོག་ལ་ཡང་ཨ་ནི་རྫོང་བཙན་གྱི་སྐུ་མཁར་ཅིག་ཡོད་རེད། དེ་ལ་ད་ལྟ་གྲིབ་རྫོང་བཙན་གྱི་ཆོས་སྐྱོང་དེ་བཞུགས་སུ་གསོལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྤྱི་ཡོངས་ཀྱི་ལུང་པ་དེའི་མིང་ལ་གྲིབ་ཟེར་གྱི་ཡོད་རེད། ད་ལུང་པ་དེའི་མིང་ལ་གྲིབ་ཟེར་གྱི་མིང་དེ་ག་འདྲ་ཐོགས་པ་རེད་ལབ་པ་ཡིན་ན། དེ་ང་ཚོ་བོད་ཀྱི་བཙན་པོའི་མཐའ་མ་རྒྱལ་པོ་གླང་དར་མའི་བྱུང་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ག་འདྲ་ཞིག་རེད་ལབ་པ་ཡིན་ན། སྔོན་མ་རྒྱལ་པོ་ད་ལྟ་ལྷ་ལུང་དཔལ་གྱི་རྡོ་རྗེ། ད་རྒྱལ་པོ་གླང་དར་དཀྲུག་མཁན་དེ་ལྷ་ལུང་དཔལ་གྱི་རྡོ་རྗེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་མ་ལྷ་ལུང་དཔལ་གྱི་རྡོ་རྗེ་ཨ་ནི་རྒྱལ་པོ་གླང་དར་མ་བཀྲོངས་ཚར་བའི་རྗེས་ལ་རྟ་དཀར་པོ་ཅིག་ལ་ཡང་ཨ་ནི་སོ་ལ་ནག་པོ་བྱུགས། ཨ་ནི་དུག་ལོག་དེ་ཕྱི་ནང་ཕྱི་ནག་པོ་ཡིན་པ་ལ་ནང་ལོགས་དཀར་པོ་ཡིན་པ་དེ་འདྲས་ཅིག་གྱོན་བྱས་ཨ་ནི་ལྷ་སའི་སྐྱིད་ཆུའི་རབ་བརྒལ་ནས་ཐོན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐྱིད་ཆུའི་རབ་བརྒལ་བའི་སྐབས་ལ་ཨ་ནི་རྟ་ལ་སོ་ལ་བྱུགས་པ་དེ་གའི་ཆུས་དག་ནས་དཀར་པོ་ཆགས། ཨ་ནི་དུག་ལོག་ད་ལྟ་ཁོས་ནག་པོ་དེ་ཕྱི་ནང་ལོག་ནས་གོན་པ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་བྱས་ནས་ལྷ་སའི་ཤར་ཕྱོགས་ལ་ཡང་ཕེབས་པ་རེད། དེའི་རྗེས་ལ་ཁ་སུ་རེད། ད་བཙན་པོ་གླང་དར་མའི་ཨ་ནི་བློན་པོ་ལ་སོགས་པ་དེ་ཚོས་ད་ལྟ་ལྷ་ལུང་དཔལ་གྱི་རྡོ་རྗེ་རྗེས་འདེད་བཏང་བྱས་ཨ་ནི་ད་ལྟའི་གྲིབ་ཟེར་གྱི་ལྷ་ས་གཞི་དེ་ལ་འབྱོར་ནས་ཨ་ནི་དེ་ནས་མར་མི་ནག་པོ་རྟ་ནག་པོ། མདོར་བསྡུས་པ་ཡིན་ན་མི་ནག་པོ་རྟ་ནག་པོ་ཞོན་པ་ཅིག་ཕྱིན་སོང་ངས་ཟེར་བྱས་གྲིབ་ཀྱི་མི་དེ་ཚོ་ལ་སྐད་ཆ་དྲིས་པའི་སྐབས་ལ་དེའི་ཡུལ་མི་དེ་ཚོས་མི་ནག་རྟ་ནག་དེ་འདྲ་གས་མཐོང་མ་བྱུང་། མི་དཀར་རྟ་དཀར་ཞིག་རིབ་ཙམ་བྱས་བྱས་པ་མཐོང་བྱུང་ཟེར། འོ་དེ་འདྲ་བཤད་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རིབ་ཟེར་དེའི་ཨ་ནི་དག་ཆ་འདི་ལ་ཡང་འགྱུར་བ་བྱུང་ནས་ཨ་ནི་གྲིབ་ཟེར་དེ་ཚིག་དེ་ནས་འགྱུར་བ་བྱུང་བ་རེད་ཟེར་གྱི་ཡོད་རེད། ག་ད་མདོར་བསྡུས་པ་ཡིན་ན་དུས་དེ་ནས་བཟུང་ང་ཅིག་གི་ཨ་ནི་ཡུལ་དེ་ལ་ཡང་ཨ་ནི་རིབ་ཟེར་གྱི་མིང་དེ་ཐོགས། ཨ་ནི་ཕྱིས་སུ་རིམ་པ་བྱས་ནས་འགྱུར་བ་ཕྱིན་ནས་རིབ་ཟེར་དེ་གྲིབ་ཆགས་ནས་འོ་ན་དེ་འདྲས་ཀྱི་གྲིབ་དེ་སྒྲ་བསྒྱུར་བ་ཡིན་ཟེར་བྱུང་རབས་ལོ་རྒྱུས་དེ་འདྲས་ཅིག་དང་སྦྱར་ནས་གསུངས་སྲོལ་ཡོད་རེད། ད་དེའི་ནང་ལོགས་ནས་སྐབས་སུ་བབས་པ་ད་རེས་ང་ཚོ་ངོ་སྤྲོད་ཞུ་ཡ་དེ་གྲིབ་རྫོང་བཙན་གྱི་སྐོར་དེ་རེད། ད་གྲིབ་རྫོང་བཙན་ཟེར་དེ་ཧ་ཅང་གི་ད་མཐུ་དང་ནུས་པ་ཆེ་བའི་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ཅིག་ཆགས་བསྡད་ཡོད་རེད། ད་སྲུང་མ་དེའི་བྱུང་རབས་ལོ་རྒྱུས་དུས་རྒྱུན་ང་ཚོ་གསུངས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་རྒྱ་ཆེའི་ཡུལ་ནས་འོང་ཞིག་ཀོང་ཇོ་ཡི། རྗེས་འབྲང་བོད་ཡུལ་སྲུང་མ་མཐུ་བཙན་ཅན། སྤྱན་སྔར་ཁྱེད་ལ་མཐུ་བཙན་ཀླུ་བཙན་མཐུ་བོ་ཆེ། དྲེགས་པའི་སྡེ་དཔོན་རྫོང་བཙན་ཆེན་པོར་བསྟོད་ཅེས། གྲིབ་རྫོང་བཙན་གྱི་ཨ་ནི་བསྟོད་པའི་ནང་ལོགས་ལ་ཐོག་མར་ཨ་ནི་རྒྱ་ནག་གི་ཡུལ་ནས་ཨ་ནི་ཡོང་པ། མདོར་བསྡུས་པ་ཡིན་ན་རྒྱ་ནག་གི་ད་སྲས་མོ་ཝུ་ཤི་ཀོང་ཇོའི་ཨ་ནི་རྗེས་སུ་འབྲངས་ནས་མདོར་བསྡུས་པ་ཡིན་ན་བོད་ལ་ཕེབས་པའི་རྗེས་ལ་ཨ་ནི་སངས་རྒྱས་བསྟན་པའི་སྲུང་མ་མཐུ་བཙན་ཅན་དེ་འདྲ་ཆགས་པ་རེད་ཟེར་གི་གང་ལྟར་འོ་དེ་འདྲའི་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ལོ་རྒྱུས་ཤོད་སྲོལ་དངོས་གནས་དེ་སྔས་མ་ད་གནའ་རབས་ཀྱི་དུས་ལ་ཆ་བཞག་པ་ནས་ཤར་ཕྱོགས་ང་ཚོ་བོད་ཀྱི་ཤར་ཕྱོགས་དེ་རྒྱ་ནག་མ་ཙི་ནའི་ཡུལ་གྲུ་ཆེན་པོ་དེ་ཆགས་བསྡད་ཡོད་རེད། སྐབས་དེ་དུས་རྒྱ་ནག་གི་ཆ་བཞག་པ་ཡིན་ནའི་ཧན་གྱི་རྒྱལ་པོ་ཨ་ནི་ཁྱ་ན་ཏི་ཟེར་དེ་འདྲ་ཅིག་བྱུང་བ་རེད། ཁོང་རང་གི་བློན་པོ་དེ་ལ་བློན་པོ་ཡུ་ཟེར་ཅིག་བློན་པོ་རིག་པ་ཅན་ཨ་ནི་དཔའ་མཛངས་བརྟུལ་ཕོད་པ་དེ་འདྲའི་གི་བློན་པོ་ཅིག་བྱུང་བ་རེད། ཨ་ནི་བློན་པོ་དེ་ཡིས་ད་མཐུ་སྟོབས་ཤིན་ཏུ་ཆེ་བ་ཡིན་པ་ཡིན་ཙང་དེ་འདྲའི་གི་དམག་དཔོན་གནང་བྱས་ཨ་ནི་རྒྱ་ནག་གི་ཆ་བཞག་པ་ན་ཁྱིམ་མཚེས་རྒྱལ་ཁབ་ཡུལ་གྲུ་ཐ་དད་པ་ལ་ཡང་དགྲ་བོ་མ་རུངས་པ་དེ་ཚོ་ཚར་བཅད་ནས་ད་སྟེང་གི་རྒྱལ་པོ་ཨ་ནི་རྒྱལ་ཕྲན་གྲངས་ལས་འདས་པ་ཅིག་དེ་འདྲས་ཀྱི་ད་ང་ཚོ་བཙན་ལྷ་གཉན་པོ་ཟེར་ནའི་མི་འདུག་ཡང་ན་ཡུམ་སྲོག་བདག་བཙན་མོ་དེ་འདྲས་ཅིག་ཞུ་བའི་ཁོང་གཉིས་ཀྱི་སྲས་ལ་ཡང་སྐུ་འཁྲུངས། ཨ་ནི་མཚན་ལ་ཡང་སྐབས་དེ་དུས་བདུད་ནག་སྐྱེ་འཇིག་རལ་པ་ཅན་ཟེར་གྱི་མཚན་དེ་འདྲ་ཞིག་བཏགས་པ་རེད། དེ་ནས་ད་འཇང་གི་ཡུལ་ལ་ཕེབས། ཨ་ནི་ད་ལྟ་ལྷ་བཙན་གདོང་དམར་ཅན་ཟེར་གྱི་ཡང་མཚན་དེ་འདྲ་ཞིག་བཏགས་པ་རེད། འཇང་ཡུལ་ཕེབས་དུས། དེ་ནས་ད་འཇང་ལ་ཕེབས་པའི་སྐབས་ལ་འཇང་རྒྱལ་པོའི་ད་ལྟ་སྲོག་ལྷ་གནང་། དེ་ནས་ད་དེའི་རྗེས་ལ་ང་ཚོ་བོད་ལ་ཕེབས། ཨ་ནི་བོད་ལ་ཕེབས་ཏེ་ང་ཚོ་བོད་ལ་ཕེབས་པའི་སྐབས་ལ་ཨ་ནི་ཇོ་བོ་ད་ ད་ལྟ་བྲག་བཙན་དམར་པོ་ཟེར་ཡག་གི་དེ་འདྲའི་མཚན་གསོལ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་རྗེའི་མགོ་བླ་དང་ཨ་ནི་འབངས་ཀྱི་སྲོག་བླ་ཟེར་བྱས་དེ་འདྲས་ཀྱི་གནང་བའི་ལོ་རྒྱུས་ཡོད་རེད། དེའི་སྐོར་དེ་སྤྱི་ཡོངས་ད་ལྟ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་ཡོངས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་ད་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཟེར་ཞུ་གི་རེད། ཨ་ནི་ཚེ་མཆོག་གླིང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཞུ་གི་ཡོད་རེད། ད་ཁོང་གིས་ཨ་ནི་སྐུལ་མ་གནང་བ་ནང་བཞིན་བྱས་པཎ་ཆེན་བསྟན་པའི་ཉི་མས་ད་ལྟ་གྲིབ་རྫོང་བཙན་གྱི་གསོལ་མཆོད་ཅིག་ལྗགས་རྩོམ་གནང་ཡོད་རེད། བྱས་ཙང་ལྗགས་རྩོམ་དེའི་ནང་ལོགས་ལ། རྒྱ་ཆེ་ཡུལ་ནས་འོངས་ཤིང་ཀོང་ཇོ་ཡི། རྗེས་འབྲང་བོད་ཡུལ་སྲུང་མར་སྲོང་བཙན་གྱི། སྤྱན་སྔར་ཁས་བླངས་མཐུ་བཙན་ཀླུ་བཙན་མཐུ་བོ་ཆེ། བྲག་རི་བརྩེགས་པའི་གནས་ནས་གཤེགས་སུ་གསོལ། ཁྲོས་པའི་སྤྱན་མིག་ཉི་ཟླའི་འོད་ཟེར་ཅན། དམར་པོས་འཁོར་བཅས་དགྲ་བོའི་སྙིང་འབྱིན་ཞིང་། ཤངས་ནས་དུས་མཐའི་རླུང་ཆེན་ཤུགས་སྒྲ་དང་། བདུད་འདུལ་དམག་དཔོན་ཆེན་པོ་ཁྱེད་ལ་བསྟོད་ཅེས། ཨོ་ད་འདི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་བརྩམས་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་རྒྱ་ནག་གི་ཡུལ་ནས་ཡོང་པ་ཅིག་ཆགས་ཀྱི་ཡོད་རེད། དེ་རྒྱ་བཟའ་ཀོང་ཇོའི་ཨ་ནི་རྗེས་སུ་འབྲངས་ནས་ཨ་ནི་བོད་ལ་ཕེབས་པའི་སྐབས་ལ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྤྱན་སྔ་ལ་ཡ་ཨ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྐྱོང་བའི་དེ་འདྲས་ཀྱི་སྲུང་མ་ལ་ཡ་ཁས་བླངས་ནས་ཨ་ནི་ཀླུ་བཙན་མཐུ་བོ་ཆེ་ཨོ་དེ་འདྲས་ཅིག་ཆགས་པ་རེད། ཨོ་ད་དེའི་ལོ་རྒྱུས་དེ་དེ་འདྲས་ཅིག་རེད། ད་དེ་ནས་གྲིབ་ནས་ཅུང་ཟད་ཅིག་གིས་ང་ཚོ་ཤར་ཕྱོགས་ལ་ཕྱིན་པ་ཡིན་ན་གུང་ཐང་ཟེར་དེ་སླེབས་ཀྱི་ཡོད་རེད། ད་འདི་ང་ཚོ་མངའ་རིས་དང་སྐྱིད་གྲོང་གི་གུང་ཐང་ལ་སོགས་པ་འདི་མ་རེད། འདི་ང་ཚོ་ལྷ་སའི་གུང་ཐང་ཟེར་དེ་རེད། ཚལ་དང་གུང་ཐང་ཟེར། ཕྱིས་སུ་ཡིན་པ་ཡིན་ན་ཚལ་གུང་ཐང་ཟེར་གྱི་ཡོད་རེད། ཚལ་ཡང་གཙུག་ལག་ཁང་དང་གུང་ཐང་གཙུག་ལག་ཁང་གཉིས་ཚུར་བསྡོམས་པའི་སྐབས་ལ་ཚལ་གུང་ཐང་གཙུག་ལག་ཁང་ཟེར་གྱི་ཡོད་རེད་བ། འོ་ད་དེའི་གུང་ཐང་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གུང་ཐང་ལ་སྔས་མ་ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐུན་མོང་མ་ཡིན་པའི་ལམ་སྲོལ་ཟེར་ནས་མི་འདུག་དུས་ཆེན་ལ་ཡང་གུང་ཐང་མེ་ཏོག་མཆོད་པ་ཟེར་གྱི་ཡོད་རེད། མདོར་བསྡུས་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ང་ཚོ་མཆོད་པ་ཆེན་པོ་བཞི་ཟེར་གྱི་ཡོད་རེད་བ། ད་མཆོད་པ་ཆེན་པོ་བཞི་ཟེར་དེ་མདོར་བསྡུས་པ་ཡིན་ན་ལྷ་སའི་15་མཆོད་པ་དང་གཅིག་རྭ་སྒྲེང་ཁུ་བྱུག་མཆོད་པ་དང་གཉིས། ཨ་ནི་ལོ་གནམ་གང་མཆོད་པ་དང་གསུམ། དེ་ནང་བཞིན་གྱི་ད་བསམ་ཡས་མདོ་སྡེ་མཆོད་པ་དང་བཞི་ཟེར་གི། འོ་ད་མཆོད་པ་ཆེན་པོ་བཞིའི་ང་ཚོ་ཡ་གྱལ་གཅིག་དེ་གུང་ཐང་མེ་ཏོག་མཆོད་པ་ཟེར་དེ་རེད། ད་གུང་ཐང་མེ་ཏོག་མཆོད་པ་ཟེར་དེ་ལོ་ལྟར་ང་ཚོ་བོད་ཟླ་4་པའི་ཚེས་པ་15འི་ཉིན་མོ་དེ་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་གྲིབ་རྫོང་བཙན་ད་ཅི་གོང་ལ་ངོ་སྤྲོད་ཞུས་པ་དེ་དང་ཨ་ནི་ད་ལྟ་གུང་ཐང་ད་ལྟ་ང་ཚོ་ངོ་སྤྲོད་ཞུ་དང་ཞུ་བཞིན་པའི་གུང་ཐང་ལྷ་མོ་ཟེར་གྱི་ཡོད་རེད། ཁོང་རྣམ་པ་གཉིས་དེ་ཚུར་དུས་ད་ལོ་གཅིག་གི་དུས་གཅིག་ལྷན་འཛོམས་ཀྱི་དུས་དྲན་གཅིག་ལ་ཡང་སྲུང་བརྩི་གནང་སྲོལ་ཡོད་པ་དེ་འདྲ་གཅིག་ཆགས་བསྡད་ཡོད་རེད། ད་དེ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དམངས་ཁྲོད་ཀྱི་གཏམ་རྒྱུད་དེ་འདྲ་ཅིག་བཤད་སྲོལ་ཡོད་རེད། སྤྱི་ཡོངས་ང་ཚོ་ད་ལྟ་གྲིབ་རྫོང་བཙན་དེ་ཐོག་མར་ང་ཚོ་ཆོས་སྐྱོང་གི་ཐོག་མ་ལ་ཡང་ལྷ་ལྡན་གཙུག་ལག་ཁང་ལ་བཞུགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ལྕེ་རྒྱ་བཟའ་དང་ཡང་རྗེས་འབྲང་བྱས་ནས་ཡོང་བ་རེད། ཨ་ལྕེ་རྒྱ་བཟའ་དེ་ཡོང་བ་དེ་ག་ཚོད་རེད། ད་ཨ་ལྕེ་རྒྱ་བཟས་གདན་དྲངས་ནས་ཇོ་བོ་ཤཱཀྱ་མུ་ནེ་བོད་ལ་ཡང་གདན་དྲངས་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་བཞུགས་གནས་ཀྱི་ཆེད་དུ་ཨ་ནི་ལྷ་ལྡན་གཙུག་ལག་ཁང་བཞེངས་གནང་བ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གྲིབ་རྫོང་བཙན་དེ་ཐོག་མར་ལྷ་ལྡན་གཙུག་ལག་ཁང་ལ་བཞུགས་ཀྱི་ཡོད་རེད། ད་ཇོ་བོ་རིན་པོ་ཆེའི་སྐུ་སྲུང་དང་སྲུང་མའི་ཟུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གྲིབ་རྫོང་བཙན་དེ་ཇོ་བོ་ཤཱཀྱ་མུ་ནེའི་སྐུ་སྲུང་བ་ཆགས་བསྡད་ཡོད་རེད། དེ་ནས་ད་དུས་ཚོད་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ད་དགོན་པའི་ཚོགས་ལ་སོགས་པ་དེ་ཚོ་ལ་ཡང་ད་ང་ཚོ་ཡིད་སུན་ཨ་ནི་སྐྱོ་བ་སྐྱེས་བྱས། མདོར་བསྡུས་པ་ཡིན་ན་དཔལ་ལྡན་ལྷ་མོའི་ཨ་ནི་བུ་མོ་སྦལ་གདོང་མ་ལ་ཡང་སེམས་ཆགས་པ་རེད། ད་དཔལ་ལྡན་ལྷ་མོ་ལ་ཡང་བུ་མོ་ཁ་ཤས་ཡོད་རེད་བ། སྦལ་གདོང་མ་དང་དོམ་སྐྱོང་མ་ལ་སོགས་པ། འོ་ལྷ་མོའི་རྣམ་འགྱུར་མ་འདྲ་ཁ་ཤས་ཡོད་རེད། ད་དེ་དཔལ་ལྡན་ལྷ་མོའི་ལོ་རྒྱུས་སྒང་ལ་ཞིབ་ཕྲ་ཡོང་གི་ཡོད་རེད། འོ་དེ་རེད། ལྷ་མོ་སྦལ་གདོང་མ་ལ་ཡང་སེམས་ཆགས། ཨ་ནི་གནས་ཚུལ་དེ་ག་སུ་རེད། བཀའ་ཧ་ཅང་གི་བཙན་པོ་ཡོད་པའི་མ་གཅིག་དཔལ་ལྡན་ལྷ་མོས་མཁྱེན་པའི་རྗེས་ལ་མ་གཅིག་དཔལ་ལྡན་ལྷ་མོ་ཧ་ཅང་གི་ཀུན་སློང་ཆེན་པོ་བཞེངས་ནས་ཨ་ནི་རང་གི་བུ་མོའི་ད་བསླུ་བྲིད་བྱེད་མཁན་འདི་གྲིབ་རྫོང་བཙན་ཆོས་སྐྱོང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྐྱོང་འདི་ལྷ་ལྡན་གཙུག་ལག་ཁང་ནས་མར་ཕྱིར་འབུད་བཏང་བ་རེད། གང་ཡིན་ཟེར་ན། དཔལ་ལྡན་ལྷ་མོའི་ད་བུ་མོ་ལྷ་མོ་སྦལ་གདོང་མ་འདི་ལྷ་ལྡན་གཙུག་ལག་ཁང་གི་ད་གནས་སྲུང་གཙོ་བོ་ཆགས་བསྡད་ཡོད་རེད་བ། ལྷ་ལྡན་གཙུག་ལག་ཁང་ཇོ་བོ་ཤཱཀྱ་མུ་ནེའི་ཐོག་སོ་གང་མ་དེ་ལ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཇོ་བོ་འོག་ལ་བྱས། ཨ་ནི་ཇོ་བོ་གི་དབུ་ཐོད་ཀྱི་ད་ཐོག་གཅིག་གི་སྒང་དེ་ལ་ལྷ་མོ་ཡོད་པ་ཡིན་ཙང་ལྷ་ས་ལ་ཡང་བུ་མོ་དེ་ཚོ་དབང་ཐང་ཆད་ཡོང་བ་དེ་འདི་རེད་བྱས་ནས་གསུང་སྲོལ་དེ་འདྲ་ཡོད་རེད། འོ་ད་མདོར་བསྡུས་པ་ཡིན་ན། ཨ་ནི་ལྷ་ལྡན་གཙུག་ལག་ཁང་ནས་ད་ལྟ་གྲིབ་རྫོང་བཙན་དེ་ཨ་ནི་ཕྱིར་འབུད་བཏང་རེད། ཨ་ནི་ཕྱིར་འབུད་བཏང་ནས་ག་པར་བཏང་རེད་ལབ་ཡིན་ན་ལྷ་སའི་ད་ལྟ་ང་ཚོ་སྐྱིད་ཆུ་གཡུ་འབྲུག་སྔོན་མོ་འདྲ་བའི་ལྷ་སའི་སྐྱིད་ཆུའི་ཕ་རོལ་གྱི་གྲིབ་ཚེ་མཆོག་གླིང་གི་ད་ལྟ་གྲོང་ཚོ་དེ་ལ་ཕར་རྒྱང་འབུད་བཏང་བ་རེད་ཟེར་གསུངས་སྲོལ་ཡོད་རེད། ད་དེ་འདྲའི་རྒྱང་འབུད་བཏང་ཡིན་པ་ཡིན་ཙང་ཉི་མ་གཅིག་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ་མཆོག་གིས་ད་ཕོ་བྲང་པོ་ཏ་ལ་ནས་ཕོ་བྲང་པོ་ཏ་ལའི་དབུ་རྩེ་ནས་ཨ་ནི་ད་ལྟ་ལྷ་སའི་སྐྱིད་ཆུའི་ང་ཚོ་ཕར་ངོས་ཀྱི་ད་གྲིབ་ཀྱི་ཕྱོགས་ཀྱི་གྲོང་སྡེའི་ནང་ལོགས་ལ་ད་ཆར་པ་དང་རླུང་ལ་སོགས་པ་དེ་འདྲས་ཀྱི་ གི་ད་ང་ཚོ་ག་ཚོད་རེད། ཆར་རླུང་ལ་སོགས་པ་དེ་འདྲས་ཀྱི་ད་གྲིབ་བྱུང་ཚད་དེ་སྐུ་ངལ་ཧ་ཅང་གི་མང་པོ་མྱངས་བཞིན་པ། འོ་ད་དེ་འདྲ་ཅིག་གཟིགས་པ་རེད། དེ་འདྲ་གཟིགས་པ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་བརྒྱད་པས་ད་སྙིང་རྗེ་དྲག་པོ་འཁྲུངས་བྱས། ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ལ་ཡ་ད་ལྷ་སའི་སྐྱིད་ཆུའི་ཕ་རོལ་དེ་ལ་ཡ་ང་ཚོ་གྲིབ་ཚེ་མཆོག་གླིང་། ད་གྲིབ་ཚེ་མཆོག་བསམ་གཏན་གླིང་དགོན་པ་ཕྱག་བཏབ་ཡ་ལ་ད་ག་ཚོད་རེད། མར་ལམ་སྟོན་གནང་ཟེར་ནས་མི་འདུག་འོ་ད་དེ་འདྲས་ཀྱི་ཕྱག་བཏབ་བཅུག་གནང་བ་རེད། ཨ་ནི་གྲིབ་བྱུང་ཚད་དེ་དེའི་རྗེས་ལ་གྲིབ་ཚེ་མཆོག་གླིང་གི་ད་ང་ཚོ་གྲོང་སྡེའི་གཞི་བདག་རེད། དེ་ནང་བཞིན་ཚེ་མཆོག་གླིང་དགོན་པའི་ཆོས་སྐྱོང་ལ་ཡ་ཨ་ནི་བསྐོ་བཞག་གནང་། ཨ་ནི་ལྷ་སའི་ཡུལ་གྱི་ད་ང་ཚོ་ཆར་ཆུ་དུས་སུ་བབས་ཡ་དང་ལོ་ཕྱུགས་རྟག་ཏུ་ལེགས་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ད་ག་ཚོད་རེད། སྲུང་སྐྱོབ་བྱེད་ཡ་གི་ཆེད་དུ་གྲིབ་བྱུང་ཚད་ལ་ཡ་ཨ་ནི་བདག་སྐྱོང་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ལས་འགན་སྤྲད་པ་རེད་ཅེས་གསུངས་སྲོལ་ཡོད་རེད། ད་ཡིན་པ་ཡིན་ནའི་གྲིབ་བྱུང་ཚད་འདི་ལྷ་སའི་སྐྱིད་ཆུའི་ལྷོ་ངོས་འདི་ལ་ཡ་ད་དུས་ཡུན་གང་ལ་གང་འཚམ་བཞུགས་པའི་རྗེས་ལ། ཨ་ནི་གྲིབ་ནས་ད་ལྟ་སྤྱི་ལེ་5་ཙམ་ཅིག་གི་ཤར་ཕྱོགས་ལ་ཡོད་པའི་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་ཚལ་གུང་ཐང་གི་ཨ་ནི་གྲོང་སྡེའི་ད་ལྟ་གུང་ཐང་དགོན་པ་འདི་ལ་ཡ་ལྷ་མོ་ཅིག་ཡོད་རེད། ལྷ་མོ་འདི་ལ་ཡ་སེམས་ཆགས་བྱས་ཡ་གྲིབ་ཚེ་མཆོག་གླིང་གི་གྲོང་མི་རྣམ་པ་ཚོས་ཨ་ནི་ཆར་ཆུ་དུས་སུ་བབས་ཡ་གི་ཆེད་དུ་གྲིབ་བྱུང་ཚད་ཀྱི་ད་བློ་ཁ་དང་བསྟུན་བྱས། ཨ་ནི་ལོ་རེ་རེ་གི་ཟླ་བ་4་པའི་ཚེས་པ་15་ཉིན་མོ་དེ་གུང་ཐང་མེ་ཏོག་མཆོད་པ་དེའི་དུས་ཆེན་གྱི་སྐབས་ལ་ཨ་ནི་བྱེད་སྒོ་གཟབ་རྒྱས་སྤེལ་བྱས། མདོར་བསྡུས་པ་ཡིན་ན་གྲིབ་བྱུང་ཚད་ཀྱི་སྐུ་དེ་ཨ་ནི་གྲོང་ཚོ་ཚང་མས་ད་དུང་རྒྱ་གླིང་ལ་སོགས་པ་དེ་འདྲས་ཀྱི་སྤྱན་རྒྱ་སྤོས་སྣེའི་ཁྲོད་ལ་ཨ་ནི་གྲིབ་ནས་ཚལ་གུང་ཐང་གི་ད་ལྟ་གུང་ཐང་དགོན་པ་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས། གུང་ཐང་ལྷ་མོ་དང་ལྷན་དུ་ཨ་ནི་ཞག་མ་གཅིག་ལྷན་དུ་བཞག་ཡ་གི་ལམ་སྲོལ་དེ་འདྲ་ཞིག་ཡོད་རེད། དེ་ནང་བཞིན་གྱི་གུང་ཐང་གི་ཡང་གྲོང་མི་རྣམ་པ་ཚོས་ཆ་བཞག་པ་ཡིན་ན་གུང་ཐང་གཙུག་ལག་ཁང་ནས་ད་ལྟ་གུང་ཐང་གི་ལྷ་མོ་དེ་གདན་འདྲེན་ཞུས་ནས་ཨ་ནི་གྲིབ་བྱུང་ཚད་ལ་ཡ་ཨ་ནི་ཕེབས་བསུའི་གྲ་སྒྲིག་ཞུ་ཡ་ལ་སོགས་པ་དེ་འདྲའི་གནང་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཙང་གུང་ཐང་མེ་ཏོག་མཆོད་པའི་སྐབས་ལ་ད་ཉིན་གུང་ཙམ་ལ་ཨ་ནི་གུང་ཐང་གྲོང་ཚོའི་མདུན་ལ་ཡ་ཡུལ་མི་རྣམ་པ་ཚོས་ད་དགའ་སྤྲོའི་དགའ་འབོད་ཀྱི་ཐོག་ནས་ད་སྐད་སྒྲའི་ཁྲོད་ལ་གུང་ཐང་ལྷ་མོ་དང་གྲིབ་བྱུང་ཚད་རྣམ་པ་གཉིས་ཞལ་འཛོམས་ཡས་ཀྱི་དུས་ཚོད་ཀྱི་ད་ག་ཚོད་རེད། ང་ཚོ་དུས་ཆེན་སྲུང་བརྩི་བྱེད་སྟངས་དེ་རེད། ད་ཉི་མ་གཉིས་པ་དེ་ལ་ད་སྲོལ་རྒྱུན་གྱི་ང་ཚོ་གུང་ཐང་མེ་ཏོག་མཆོད་པའི་མཛད་སྒོ་ཚོགས་བྱས། ཨ་ནི་འཆམ་སྣ་ཁ་མི་འདྲ་བ་དེ་འདྲ་མང་པོ་ཞིག་ད་མདོར་བསྡུས་པ་ཡིན་ན་འཆམ་གྱི་རྣམ་གྲངས་11་ཙམ་ཞིག་འཁྲབ་སྟོན་གནང་གི་ཡོད་རེད། འཁྲབ་སྟོན་གནང་གྲུབ་པའི་རྗེས་ལ་སྐབས་དེ་དུས་ཚལ་གུང་ཐང་དང་གྲིབ་དང་ཨ་ནི་དེའི་ཁུལ་ལ་ཡོད་པའི་དཔལ་སྡིངས་དང་གླིང་ཁ་བ་དང་ཨ་ནི་ཏི་ཤེལ་ལ་སོགས་པའི་ང་ཚོ་གྲོང་ཚོ་མང་པོ་ཡོད་པ་ཡིན་ཙང་གྲོང་ཚོ་ཚོའི་གྲོང་མི་རྣམ་པ་ཚོས་ཨ་ནི་དགའ་བའི་གླུ་ལེན་ཡག་སྐྱིད་པའི་ཞབས་བྲོ་འཁྲབ་ཡག་དེ་ནང་བཞིན་གྱི་ད་གླུ་ཤགས་དང་དུས་གཞས་ལ་སོགས་པ་དེ་འདྲས་ཀྱི་འགྲན་བསྡུར་བྱས་ནས་གང་ལྟར་ཉིན་མོ་ཉི་མ་བཞུད་པ་ཡིན་ནའི་མཚན་མོ་འདབ་ཁྲ་གི་འོག་ལ་ཡ་ད་ནམ་ཕྱེད་ཀྱི་བར་ལ་ཡ་ཨ་ནི་དེ་འདྲའི་གཞས་ཞབས་བྲོ་རྒྱབ་བྱས། མདོར་བསྡུས་པ་ཡིན་ན་ཐོ་རེངས་ཚུར་ལ་བསུས་བྱས་གུང་ཐང་ལྷ་མོ་དང་གྲིབ་བྱུང་ཚད་རྣམ་པ་གཉིས་པོ་དེ་ཞལ་འཛོམས་པའི་བཀྲ་ཤིས་བདེ་ལེགས་ཞུ་ཡ་གི་ལམ་སྲོལ་འདྲ་པོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་སྔས་མ་ང་ཚོ་ལྷ་སའི་ཁུལ་ལ་ཆ་བཞག་པ་ཡིན་ན་ཨ་ནི་དམངས་ཁྲོད་ཀྱི་གཞས་ཚིག་ནང་ལོགས་ལ་དེ་འདྲ་ཅིག་ཡོད་རེད། ཆུ་མོ་ལྷ་གདོང་ཞལ་དཀར་གྲུ་ལ་རྔ་སྒྲོ་གཏོང་དང་། གུང་ཐང་མེ་ཏོག་མཆོད་པའི་མཇལ་ཁ་རག་ས་མ་རེད། དུང་དང་རྒྱ་གླིང་གོ་དུས་དབེན་པའི་རི་ཁྲོད་དྲན་བྱུང་། ཤུག་པས་ལྗང་པས་ཤུག་རུ་ལེན་དུས་མེ་ཏོག་མཆོད་པ་དྲན་བྱུང་། སྐལ་ལྡན་ལས་འཕྲོ་ཅན་ལ་ཟམ་པའི་འོག་ནས་མཇལ་ཆོག་ཟེར་གི་འོ་ད་དེ་འདྲས་ཀྱི་གླུ་གར་གྱི་དགའ་སྐྱིད་དཔལ་ལ་རོལ་ལ་སོགས་པ་འོ་ད་དེ་འདྲས་ཀྱི་བཀྲ་ཤིས་བདེ་ལེགས་ཟེར་ན་མི་འདུག་ཡང་ན་དེ་འདྲས་ཀྱི་ང་ཚོ་དུས་ཆེན་སྲུང་བརྩི་ཡོད་པའི་ལམ་སྲོལ་ཡོད་པ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་ལོ་རྗེས་མ་ལ་ཡང་བསྐྱར་མཇལ་ཡག་གི་ད་རེ་སྨོན་དང་དེ་འདྲས་ཀྱི་ཆེད་དུ་ཡང་ཕན་ཚུན་བྲལ་མི་ཕོད་པ་ཟེར་ནས་མི་འདུག་བྲལ་དཀའ་བའི་ངང་ནས་གྲིབ་བྱུང་ཚད་དེ་གྲིབ་ལ་ཕར་གདན་འདྲེན་ཞུས། གུང་ཐང་ལྷ་མོ་དེ་གུང་ཐང་ལ་མར་གདན་འདྲེན་ཞུས་ནས་སོ་སོ་སོའི་ས་ཕྱོགས་ཕར་ཁ་གྱེས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐབས་དེ་དུས་ང་ཚོ་ག་ཚོད་རེད། མི་ཡུལ་ལ་ཡང་ང་ཚོ་ཕན་ཚུན་ད་མེད་ག་ཚོད་རེད། སེམས་ཆགས་པ་ཟེར་ནས་མི་འདུག་འོ་ད་ཧ་ཅང་གི་བརྩེ་སེམས་ཡོད་པའི་ཕོ་མོ་གཉིས་ཀྱི་རྣམ་པ་འདྲ་པོ་ཅིག་དེ་འདྲའི་གི་སྒྲུང་དང་སྦྲགས་ནས་ཞུ་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་སྤྱི་ཡོངས་ང་ཚོ་ལྷ་སའི་ཁུལ་ལ་ཡོད་པའི་གྲིབ་བྱུང་ཚད་དང་ཨ་ནི་གུང་ཐང་ལྷ་མོ་གཉིས་ཀྱི་ངག་རྒྱུན་ལོ་རྒྱུས་གསུང་སྲོལ་ཡོད་པ་འོ་ད་འདི་ཅིག་རེད། ད་འདི་ཡན་ཆད་འདི་ལྷ་སའི་ལོ་རྒྱུས་ཀྱི་ལེའུ་10་པ་འདི་ཞུས་ཟིན་པ་བྱས། ད་འདི་ནས་མར་གཤམ་ལ་རྩ་བའི་ལེའུ་11་པ་དེ་རེད། ལེའུ་11་པ་འདི་ད་ང་ཚོ་ལེའུ་མཐའ་མ་དེ་རེད། ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་ད་དེའི་ཞར་ལ་ལྷ་སའི་ནང་ལོགས་ལ་ད་གནའ་རབས་དང་དེང་རབས་ཀྱི་ང་ཚོ་ཨི་སི་ལམ་ཟེར་ནས་མི་འདུག་ཡང་ན་ཁ་ཆེའི་ཕྱག་ཁང་ཁ་ཤས་ཅིག་ཡོད་རེད། འོ་དེ་ཚོའི་སྐོར་དེ་ཡང་མི་ལྷ་སའི་ཆ་ཤས་ཅིག་ཡིན་པ་ཡིན་ཙང་དེ་གལ་གནད་ཆེན་པོ་བྱས་ནས་ངོ་སྤྲོད་ཞུ་ཡ་གཅིག་དེ་རེད། ད་ནང་གསེས་ཀྱི་བྱས་པ་ཡིན་ན་ས་བཅད་64་པ་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་ང་ཚོ་ལྷ་སའི་ད་ལྟ་ཁ་ཆེའི་ཕྱག་ཁང་ཁག་དེ་ཚོ་རེད། ད་ཁ་ཆེའི་ཕྱག་ཁང་དེ་ཚོའི་ནང་ལོགས་ནས་གཅིག་དེ་རྐྱང་ཐང་སྒང་ རེད། ད་རྐྱང་ཐང་སྒང་འདི་ལྷ་ས་གྲོང་ཁྱེར་གྱི་ནུབ་ཕྱོགས་མདོར་བསྡུས་པ་ཡིན་ན་ཕོ་བྲང་པོ་ཏ་ལ་ནས་འབྲས་སྤུངས་ལ་འགྲོ་སའི་ཨ་ནི་ལམ་བརྒྱུད་ལ་ཡང་ང་ཚོ་ཐང་ཆེན་པོ་ཅིག་ཡོད་པ་དེའི་མིང་ལ་རྐྱང་ཐང་སྒང་ཟེར་གྱི་ཡོད་རེད། ཡང་ན་རྐྱང་ཐང་ན་ག་ཟེར་གྱི་ཡོད་རེད། འོ་ད་སྔས་མ་དེའི་རྒྱུད་ལ་ཨ་ནི་ནགས་ཚལ་ཡོད་པ་ལ་སོགས་པ་དེ་འདྲས་ད་ལོ་རྒྱུས་བལྟས་པ་ཡིན་ན་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་གསུངས་ཡོད་རེད། ཨ་ནི་ཡོངས་གྲགས་ང་ཚོ་བྱས་པ་ཡིན་ན་རྐྱང་ཐང་ན་ག་ཟེར་བྱས་འབོད་ཀྱི་ཡོད་རེད། ད་དེ་ཡང་ང་ཚོ་ངག་རྒྱུན་ནང་ལ་ཆ་བཞག་པ་ན་རྐྱང་ཐང་ན་གའི་སྒང་ལ་རྟ་ལས་བོང་བུ་མགྱོགས་པ། བོང་བུ་མགྱོགས་པ་མ་རེད། རྒས་མ་ཚར་བའི་རྟགས་རེད་བྱས་ནས། འོ་ད་གསུང་སྲོལ་ཡོད་པ་ནང་བཞིན་བྱས་ཨ་ནི་དེའི་ས་ཆ་དེ་མིང་ལ་ཡང་རྐྱང་ཐང་ན་ག་ཟེར་བྱས་ལབ་ཀྱི་ཡོད་རེད། ད་དེང་སང་ཆ་བཞག་པ་ཡིན་ན་ལྷ་ས་དང་འབྲས་སྤུངས་བར་གྱི་ང་ཚོ་ད་ལམ་རྒྱུད་ཀྱི་གཡས་གཡོན་དེ་ལ་ཡང་ད་གྲོང་ཁྱེར་གྱི་འཛུགས་སྐྲུན་བྱས་ནས། ལྷ་ས་གྲོང་ཁྱེར་དེ་གསར་པ་འདྲ་བོ་ཅིག་རྣམ་པ་གསར་པ་ཆགས་བསྡད་ཡོད་པ་ཡིན་ཙང་སྔས་མ་གི་ཐང་ཆེན་པོ་དེ་མཐོང་ཡ་གང་ཡང་ཡོད་མ་རེད། ད་ས་ཆ་དེའི་རྒྱུད་ལ་རེད་ཟེར་དེ་ངོས་འཛིན་བྱས་ཡོད་རེད་པ། འོ་ད་དེའི་ནང་ལོགས་ནས་ད་ང་ཚོ་ལྷ་སའི་ཁ་ཆེ་ཕྱག་ཁང་ནང་ལོགས་ནས་ད་དེ་རེད། རྐྱང་ཐང་ན་ག་ཟེར་དེའི་སྒང་ལ་ཡོད་པ་དེ་དང་པོ་དེ་རྐྱང་ཐང་ཁ་ཆེ་ཕྱག་ཁང་དེ་རེད། ད་དེའི་ལྷ་སའི་ནུབ་ངོས་ཀྱི་རྐྱང་ཐང་སྒང་ཁ་ཆེ་ཕྱག་ཁང་ཟེར་དེ་ཁ་ཆེ་བ་ཁོ་རང་ཚོས་དེ་ལ་ཡང་རྒྱང་མདའ་སྒང་ཟེར་ལབ་ཀྱི་ཡོད་རེད། ད་འདི་ཡི་ཐོག་མར་སྤྱི་ལོའི་དུས་རབས་17པའི་ནང་ལོགས་ལ་ཀ་ཤི་མིར་ནས་ཡིན་པའི་ད་ལྟ་ཁ་ཆེའི་ཆོས་པ་ཨ་ནི་བི་ཨེར་ཀོབ་ཞུ་མཁན་ཅིག་ལྷ་ས་ལ་ཡང་འབྱོར། ཨ་ནི་ཉི་མ་འཆར་ཅན་ཉིན་གུང་ང་ཚོ་ལྷ་སའི་བྱང་ཕྱོགས་ད་ཉང་བྲན་གྱི་མདོའི་ད་ལྟ་ཉེ་འདབས་ཀྱི་རི་དེ་བྲག་རྡོ་གཅིག་གི་སྒང་ལ་ཡང་ཕྱག་འཚལ། འོ་དེ་འདྲས་ད་ག་ད་མདོ་སྟོད་པ་ནས་ཕྱག་འཚལ་ལ་ཡང་ཕྱག་འཚལ་བ་འགྲོ་གི་ཡོད་རེད། འདི་འགྲོ་གི་ཡོད་པ་འདི་རྒྱལ་མཆོག་ལྔ་པ་ཆེན་པོས་ཕོ་བྲང་པོ་ཏ་ལའི་ཨ་ནི་དབུ་རྩེ་ནས་གཟིགས་ནས་ཨ་ནི་ད་ལྟའི་ང་ཚོ་རྐྱང་ཐང་ན་གའི་ཁ་ཆེའི་ཕྱག་ཁང་དང་ཨ་ནི་དེའི་རྒྱུད་ལ་ཡང་ཁ་ཆེའི་དུར་ས་ཡོད་པའི་གླིང་ག་དེ་རྒྱལ་མཆོག་ལྔ་པ་ཆེན་པོས་ཁོ་ཚོའི་ཕྱག་ཁང་གི་ཆེད་དུ་གནང་བ་རེད། གནང་ནས་ས་ཆ་དེའི་ཆེ་ཆུང་དེ་ག་ཚོད་ཡོད་རེད་ལབ་པ་ཡིན་དུས་མདའ་བརྒྱབ་ནས་མདའ་རྒྱ་མ་གང་གི་ད་ག་པར་ཕབ་ཡིན་ན་དེའི་རྒྱ་ཁྱོན་དེ་ས་ཆ་ཁོ་ཚོས་བཟུང་བ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་རྒྱང་མདའ་སྒང་ཟེར་གྱི་མིང་དེ་དེ་ནས་ཐོགས་པ་རེད། ད་དེ་ལ་ཡང་སྔས་མ་ལ་མའི་ད་ལྟ་ལྕགས་རི་བསྐོངས་པའི་ནང་ལོགས་ལ་ད་ལྟ་ཤིང་སྣ་མང་པོ་དེ་འདྲས་འདེབས་འཛུགས་བྱས་ནས་ད་ལྷ་ས་བ་དེ་ཚོས་ཁ་ཆེའི་གླིང་ག་བྱས་འབོད་ཀྱི་ཡོད་རེད། ད་གླིང་ག་དེའི་ནང་ལོགས་ལ་ཨ་ནི་ད་ལྟ་མདའ་རྒྱ་མ་འཕེན་ས་དེ་འདྲས་སྒོ་ཆེན་ཅིག་ཡོད་རེད། དེའི་ནུབ་སྒོ་དེ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཁ་ཆེའི་ད་མི་སྣ་བི་ཨེར་ཀོབ་ཁོ་རང་ད་གྲོངས་པའི་རྗེས་ལ་བང་སོ་ཡོད་རེད། ད་དེ་ནས་ཕྱག་ཁང་ཆེ་ཆུང་ཁག་གཉིས་ཡོད་རེད། དེ་ནས་ལྷ་ཁང་དེ་ལ་ཡང་ཨ་ནི་ད་ལྟ་ཁ་ཆེའི་ཕྱག་ཚང་རྒྱལ་ཁང་ལ་སོགས་པ་ཁ་ཆེའི་ཆོས་སྡེ་པ་ཚོའི་ཨ་ནི་དུར་ས་ལ་སོགས་པ་དེ་འདྲས་ཡོད་རེད། དེ་ནང་བཞིན་ཁ་ཆེའི་ཆོས་སྡེ་པ་ཚོའི་སྨྱུང་གནས་དང་ཨ་ནི་གུར་པན་དུས་ཆེན་ལ་སོགས་པ་དེ་འདྲས་ལ་ཡང་ཨ་ནི་ཡོང་མཁན་མང་པོ་ཡོད་པ་ནང་བཞིན་བྱས་ནས་གང་ལྟར་ཉང་བྲན་མདོའི་ལྷ་ཁང་གི་རི་ལྡེབས་བྲག་རྡོ་དེ་ཨ་ནི་ཁ་ཆེའི་ཆོས་པ་ཚོའི་ད་ལྟ་གནས་མཇལ་ཞུ་ཡག་གི་ལམ་སྲོལ་ཡོད་པ་གཅིག་ཆགས་བསྡད་ཡོད་རེད། ད་འདི་ཁ་ཆེའི་ཆོས་ཁང་དང་པོ་དེ་རེད། ད་འདི་ནས་གཉིས་པ་དེ་ཀ་ཤི་མིར་ད་ལྟ་ཁ་ཆེ་ཕྱག་ཁང་དེ་རེད། ཀ་ཤི་མིར་ཁ་ཆེ་ཕྱག་ཁང་འདི་ལྷ་སའི་ད་ལྟ་ཀ་ཤི་མིར་ཁོངས་གཏོགས་ཀྱི་ཁ་ཆེ་ཕྱག་ཁང་ཟེར་དེ་ད་ལྟ་ལྷ་སའི་གླིང་སྐོར་ལམ་ད་ལྟ་གླིང་སྐོར་ནང་ལ་གླིང་སྐོར་གྱི་ལྷོ་ལམ་དེ་འཁེལ་ཡོད་རེད། ར་ཀ་སྨད་ལ་ཡང་ཆགས་བསྡད་ཡོད་རེད། ད་དེ་རྒྱ་ནག་གི་ཆིང་གོང་མ་ཁང་ཤིན་གྱི་སྐབས་ལ་ཕྱི་ལོ་1716གི་ལོ་ལ་ཨ་ནི་ཁ་ཆེ་ཕྱག་ཁང་དེ་ཕྱག་བཏབ་པ་ཟེར་ནས་མི་འདུག་གསར་དུ་བརྒྱབ་པ་ཅིག་ཆགས་བསྡད་ཡོད་རེད། དེའི་སྔོན་ནས་ད་ལྟ་ཀ་ཤི་མིར་ཁོངས་གཏོགས་ཀྱི་ཚོང་པ་ཁ་ཤས་ཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ལྷ་ས་ལ་ཡང་བསྡད། ཨ་ནི་སྐབས་དེ་དུས་ར་ཀ་སྨད་ལ་ཡང་ཕྱག་ཁང་ཅིག་གསར་དུ་བཙུགས། ཨ་ནི་དེའི་རྗེས་ལ་ཡང་ཕྱག་ཁང་དེ་རྒྱ་སྐྱེད་ཐེངས་མ་གཅིག་བྱས་པ་རེད། དེ་སྔ་ང་ཚོ་ཁ་ཆེའི་ཆོས་པ་ད་ཅི་གོང་ལ་ཞུས་པ་ནང་བཞིན་བེ་ཡ་ཀོབ་ཟེར་དེ་ལྷ་སར་བསྡད་རྗེས་ཉི་མ་འཆར་ཅན་ཉིན་གུང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཉང་བྲན་གྱི་ད་ལྟ་རིའི་སྒང་ལ་ཡོད་པའི་བྲག་རྡོ་གཅིག་གི་སྒང་ལ་ཨ་ནི་ཕྱག་མདའ་རྒྱག་པར་འགྲོ་གི་ཡོད་རེད། དེ་རྒྱལ་མཆོག་ལྔ་པ་ཆེན་པོས་ཕོ་བྲང་པོ་ཏ་ལ་ནས་གཟིགས་བྱས། དེ་ལ་ཡང་ཧ་ཅང་གི་ཐུགས་མོས་བྱུང་བྱས་ཨ་ནི་རྒྱང་མདའ་སྒང་གི་ཁ་ཆེའི་ལྷ་ཁང་གི་ས་ཆ་དེ་གསོལ་རས་གནང་། ཨ་ནི་རྒྱང་མདའ་སྒང་འདི་ང་ཚོ་ས་ཆ་དེའི་རྒྱ་ཁྱོན་གྱི་རྒྱང་མདའ་སྒང་ཟེར་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ས་ཆ་རྒྱ་ཁྱོན་གྱི་ཚད་ཅིག་ཐོག་ལ་མིང་བཏགས་པ་རེད་བ། འོ་དེའི་སྐབས་ལ་ཀ་ཤི་མིར་ནས་ཨ་ནི་འབྱོར་བའི་མི་44ཡོད་པ་དེ་ཚོ་ལྷ་ས་ལ་ཡང་ཨ་ནི་གཏན་སྡོད་ཆོག་ཡ་ལ་སོགས་པ། འོ་དེ་ཚོ་ལ་ཡང་ད་དམིགས་བསལ་གྱི་རྒྱལ་མཆོག་ལྔ་པ་ཆེན་པོས་གཟིགས་སྐྱོང་གནང་བྱས་ས་ཆ་དེ་ལ་ཡང་ད་ཁྲལ་དང་འུ་ལག་ལ་སོགས་པ་དེ་འདྲས་རྒྱུག་མི་དགོས་པའི་ཐོག་ལ་ཨ་ནི་དུས་ཆེན་གྱི་སྐབས་ལ་ད་གཟིགས་གསོལ་ལ་སོགས་པ་དེ་འདྲས་གནང་གི་ཡོད་པའི་ལོ་རྒྱུས་རྒྱལ་རབས་ཁག་ལ་འཁོད་བསྡད་ཡོད་རེད། ད་ཁ་ཆེའི་ཆོས་པ་ད་ལྟ་ཐོག་མར་ཡོང་མཁན་བེ་ཡ་ཀོབ་ཟེར་དེས་ཕྱག་མདའ་རྒྱབ་སའི་ད་ལྟ་བྲག་རི་དེ་ལ་ཡང་ཀ་ཤི་མིར་ཁོངས་གཏོགས་ཀྱི་ཁ་ཆེ་བ་ཚོས་ལོ་འཆར་ཅན་གནས་མཇལ་སྨོན་ལམ་ལ་འགྲོ་སྲོལ་ཡོད་པ་འདི་ཆགས་བསྡད་ཡོད་རེད། ད་འདི་ནས་ང་ཚོ་རྒྱང་མདའ་སྒང་ལ་མ་གཞི་ཕྱག་ཁང་ཡོད་རེད། ཡིན་པ་ཡིན་ན་ད་རྒྱུན་ལྡན་ལྷ་སའི་ཕྱག་ཁང་ནང་ལ་ཕྱག་འཚལ་བྱེད་ཀྱི་ཡོད་རེད། མང་ཆེ་ཁ་ཆེ་བ་དེ་ཚོས་ད་སྨྱུང་གནས་དང་གུར་པན་གྱི་དུས་ཆེན་ལ་མགྲོན་འབོད་བྱས་རེད། དེ་ནས་སེམས་ཅན་སྲོག་གཅོད་ལ་སོགས་པ་དེ་ཚོ་བྱེད་ཡ་ལ་ང་ཚོ་ས་ཆ་ཏོག་ཙམ་གུ་ཡངས་པོ་ཡོད་པ། དེ་ནང་བཞིན་གྱི་ས་ཆ་ཆ་རྐྱེན་བཟང་པོ་ལ་བཟང་ག་ས་བཟང་བ་ལ་སོགས་པ་དེ་འདྲ་བརྟེན་ནས་ཨ་ནི་ཁ་ཆེ་བ་དེ་ཚོས་ད་ལྟ་རྒྱང་མདའ་སྒང་ལ་འགྲོ་གི་ཡོད་པ་ཡིན་ཙང་བྱས་ཙང་ཕྱག་ཁང་དེ་མང་ཆེ་ཁོངས་གཏོགས་གཅིག་གི་ཡས་མས་ནང་བཞིན་བྱས་ནས་ངོས་འཛིན་འདྲ་པོ་བྱས་འཛིན་རྒྱུ་བྱས་གཅིག་དེ་ཆགས་བསྡད་ཡོད་རེད། ད་ཀ་ཤི་མིར་ཁོངས་གཏོགས་ཀྱི་ཁ་ཆེ་མང་ཆེ་1961གི་ལོ་ལ། ད་ལྟ་ཀ་ཤི་མིར་ལ་ཡ་ད་ལོག་དགོས་ཡ་དེ་གནས་ཚུལ་ཅིག་བྱུང་བ་རེད། གང་ཡིན་ཟེར་ན་ཕྱི་ལོ་1959ལོ་ལ་ད་བོད་ས་ཡོངས་རྫོགས་རྒྱ་མིས་བཙན་བཟུང་བྱས་པ་ཡིན་ཙང་། ཨ་ནི་བོད་ལ་ཡོད་པའི་ཀ་ཤི་མིར་གྱི་མི་དེ་གྱད་ཡིན་ད་1961ལོ་ལ་ཨ་ནི་ཀ་ཤི་མིར་ལ་ཕར་ལོག་འགྲོ་བའི་སྐབས་ལ་ཨ་ནི་སོ་སོ་སོའི་ལྷ་ཁང་ལ་ཡོད་པའི་ཨ་ནི་སྤྱི་རྫས་ཟེར་ནས་མི་འདུག་མཆོད་རྫས་ལ་སོགས་པ་དེ་གྱད་འཁྱེར་བའི་ལོ་རྒྱུས་ཡོད་རེད། ད་ལྟ་ཆ་བཞག་པ་ན་ཕྱག་ཁང་ཡས་མས་གཉིས་ཀ་ལོ་ལ་ཡང་ད་ཉམས་གསོ་དང་འབྲེལ་བྱས་ལྷ་ས་ལ་ཡོད་པའི་ད་རྒྱལ་ཁོངས་ཕྱི་རྒྱལ་བ་ཡིན་པའི་ཁ་ཆེ་བ་ད་ལྟ་ཕྱག་འཚལ་ས་ལ་སོགས་པ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་སའི་ལྷ་ཁང་ཁག་ཁ་ཤས་ཡོད་རེད་བ། འོ་ད་འདི་རེད། ད་འདི་ནས་གསུམ་པ་འདི་ད་ལྟ་ཝ་པ་གླིང་ཧུའེ་རིགས་ཁ་ཆེ་ཕྱག་ཁང་དེ་རེད། ད་ལྷ་སའི་ད་ལྟ་ཝ་པ་གླིང་ཧུའེ་རིགས་ཕྱག་ཁང་འདི་ད་ལྟ་རྒྱ་ནག་གི་མིང་རྒྱལ་རབས་ཀྱི་དུས་མཇུག་འདི་ནས་བྱས་པ་ཅིག་གི་ད་ལྟ་ཆིང་རྒྱལ་རབས་ཀྱི་ད་མདོར་བསྡུས་པ་ཡིན་ན་1628ནས་1662ཀྱི་བར་ལ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ཡོད་ཕྱག་ཁང་གི་རྒྱ་ཁྱོན་དེ་སྤྱི་ལེ་ངོས་སྙོམས་གྲུ་བཞི་མ་2600དེ་འདྲས་ཅིག་ཡོད་རེད། ཕྱག་ཁང་འདི་དེ་སྔ་ཡིན་པ་ཡིན་ན་རྒྱ་ནག་ནས་ད་ལྟ་ཧུའེ་རིགས་ཁག་ཅིག་ལྷ་ས་ལ་ཡ་ད་ང་ཚོ་ཚོང་རྒྱག་ག་ཡོང་གི་ཡོད་པ་ཡིན་ཙང་། ཨོ་ད་ཚོང་ལ་ཨ་ནི་ཡོང་ནས་རིམ་པ་བཞིན་དེ་ལ་ཡ་ཨ་ནི་གཞིས་ཆགས་པ་ཡིན་པ་ཡིན་ཙང་། ཨ་ནི་ལྷ་སའི་ད་ལྟ་ར་རྒྱབ་ཀྱི་རྒྱུད་ལ་ཨ་ནི་ཁྱིམ་གཞིས་བཙུགས། ཨ་ནི་ས་ཆ་དེ་ལ་ཡ་རྒྱ་སྐད་ལ་ཝ་པ་གླིང་ཟེར་གྱི་མིང་དེ་བཏགས་ནས་ད་ཁོ་མིང་དེ་རྒྱུན་འཇགས་ཆགས་བསྡད་ཡོད་རེད། ཨོ་ད་དེའི་སྐབས་ལ་ཨ་ནི་ཧུའེ་རིགས་དེ་ཚོས་ཕྱག་འཚལ་ཡ་རེད། དེ་ནང་བཞིན་གྱི་ནང་མི་འདས་གྲོངས་ཕྱིན་པ་ཡིན་ན་དུར་འཇུག་བྱེད་ཡ་ལ་སོགས་པ་དེ་ཚོའི་གི་བྱེད་སྒོ་སྤེལ་སའི་ལྷ་ཁང་མེད་པ་ཡིན་ཙང་། ཨ་ནི་ལྷ་སའི་ཀ་ཤི་མིར་ཕྱག་ཁང་ལ་ཡང་འགྲོ་དགོས་ཀྱི་ཡོད་པ། དེའི་རྗེས་ལ་ཡང་ད་མི་གྲངས་རིམ་པ་བྱས་ནས་ཁོ་འཕེལ་གྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ཝ་པ་གླིང་གི་ས་གནས་རང་ལ་ཡང་ད་ལྟ་ཕྱག་ཁང་ཆུང་ཆུང་ཅིག་བཙུགས་ཡོད་རེད། བཙུགས་པ་རེད། དེ་ནས་ད་ལྟ་ཆིང་རྒྱལ་རབས་ཀྱི་གོང་མ་ཆན་ལུང་གི་སྐབས་ལ་1794ལོ་ལ་ད་ལྟ་གོར་དམག་བོད་ནས་མཐར་སྐྲོད་བཏང་ནས། ཨ་ནི་ད་ལྟ་རྒྱ་མིའི་ད་ལྟ་དཔོན་དམག་ཕྱིར་ལོག་པའི་སྐབས་ལ་ད་ལྟ་ལྷ་སའི་ང་ཚོ་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་སྟག་མོ་ཚང་དུ་བཙུགས་པ་ལྟ་བུའི་བར་མ་རི། ཡོངས་གྲགས་ང་ཚོ་བོང་ང་རི་ཟེར་ལབ་ཀྱི་ཡོད་རེད་བ། འོ་ད་བོང་ང་རིའི་སྒང་ལ་ཡང་ཀུན་འདུས་ལྷ་ཁང་ཟེར་ཅིག་གསར་རྒྱག་བྱས་པ་རེད། དེ་དང་ཆབས་ཅིག་ཨ་ནི་གྲྭ་བཞི་ལ་ཡང་ད་ལྟ་ཧུའེ་རིགས་ཀྱི་ཕྱག་ཁང་ཅིག་གསར་དུ་བརྒྱབ་པ་རེད། དེའི་རྗེས་ལ་ད་1796ནས་1821གི་བར་ལ་ད་ལྟ་གྲྭ་བཞི་ལ་བསྡད་མཁན་གྱི་རྒྱ་རིགས་ད་དཔོན་པོ་དང་དམག་མི་ལ་སོགས་པ་དེ་ཚོས་ལྷ་སའི་ད་ལྟ་ཝ་པ་གླིང་ཕྱག་ཁང་ཁོངས་དུ་ཕར་རྩིས་སྤྲད་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་རྗེས་ལ་ཝ་པ་གླིང་རྒྱུད་ལ་ཡོད་པའི་ང་ཚོ་བོད་རིགས་ཀྱི་སྡོད་ཁང་དང་ཨ་ནི་གྲྭ་བཞི་ལ་ཡོད་པའི་ཨ་ནི་ཁ་ཆེ་ཕྱག་ཁང་གི་ས་ཆ་ཕན་ཚུན་ཚང་མ་ལ་བརྗེ་པོ་བརྒྱབ་བྱས། ཨ་ནི་ཕྱག་ཁང་དེ་རྒྱ་སྐྱེད་དང་ཉམས་གསོ་རིམ་པ་བྱས་ནས་བྱས། དེ་ནས་1959ལོ་ལ་ང་ཚོ་ཟིང་འཁྲུག་དེ་འདྲ་བྱུང་ནས་ཨ་ནི་སྐབས་དེ་དུས་ཕྱག་ཁང་དེ་ཚོ་མེ་བསྲེགས་ཐེབས་པ་རེད། དེ་ནང་བཞིན་གྱི་ད་ཟིང་འཁྲུག་གི་རྗེས་ལ་རྒྱ་ནག་གཞུང་གི་རོགས་རམ་གྱི་བྱས་ནས་ད་ཕྱག་ཁང་དང་ནང་གི་སྒྲིག་དངོས་ལ་སོགས་པ་ཆ་ཚང་ཅིག་གསར་བཟོ་བྱས་ཡོད་རེད། ད་རིག་གནས་གསར་བརྗེའི་རྗེས་ལ་ད་ལྟ་ལྷ་ཁང་དེ་ཚོ་ལ་ཡང་ཨ་ནི་ཉམས་གསོ་དང་ད་ཐུར་ཤི་ལ་སོགས་པ་དེ་འདྲས་ཕྱིན་ནས་ཕྱག་ཁང་ནང་ལོགས་ཀྱི་ད་སྒྲིག་ཆས་དངོས་རིགས་ལ་སོགས་པ་དེ་གས་གསར་བཟོ་བྱས་ནས་ད་ལྟ་ཆ་བཞག་པ་ན་ཧུའེ་རིགས་ཚོས་ཕྱག་འཚལ་ལ་སོགས་པ་རྒྱུན་ལྡན་གྱི་ད་བྱེད་སྒོ་སྤེལ་སའི་ཕྱག་ཁང་ཞིག་ཆགས་བསྡད་ཡོད་རེད། ད་དུང་ང་ཚོ་ལྷ་ས་ལ་ཡང་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་སོགས་པ་ཡོང་མཁན་གྱི་ད་ཁ་ཆེའི་ཆོས་དད་པ་ཕྱི་རྒྱལ་བ་ཡིན་ནའི་རེད། ད་དེ་མ་ཡིན་པ་དེ་ཚོའི་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ག་དེར་འགྲོ་གི་ཡོད་རེད། དེ་གཅིག་བྱས། ད་དེ་ནས་བཞི་པ་འདི་ལྷ་སའི་ཁ་ཆེའི་ཕྱག་ཁང་ཆུང་བ་ཟེར་དེ་རེད། ཁ་ཆེའི་ཕྱག་ཁང་ཆུང་བ་འདི་ལྷ་ས་ལ་ཡ་ད་ལྟ་ཧུའེ་རིགས་ཀྱི་ཕྱག་ཁང་ཆུང་བ་འདི་སྤྱི་ཡོངས་ང་ཚོ་ཆིང་རྒྱལ་རབས་ཀྱི་སྔོན་ནས་ད་ལྟ་ཀ་ཤི་མིར་གྱི་ཚོང་པ་ཁ་ཤས་ལྷ་ས་ལ་བསྡད། ཨ་ནི་དེ་ཚོས་ར་ཁ་སྨད་ལ་ཡ་ཕྱག་ཁང་འདི་བཙུགས་པའི་ལོ་རྒྱུས་ཡོད་རེད། ད་དེ་ལ་ཡ་ལྷ་ས་ལ་གཏན་སྡོད་བྱེད་མཁན་གྱི་ད་རྒྱལ་ཁབ་ཁོངས་དང་དེ་ཕྱི་རྒྱལ་གྱི་མི་རིགས་ཡིན་པའི་ཁ་ཆེ་བ་ཚོས་ཕྱག་འཚལ་བྱེད་ཀྱི་ཡོད་པ། འདིའི་ཕྱག་འཚལ་ཅིག་ཆགས་བསྡད་ཡོད་རེད། ད་གོང་ལ་ཞུས་པ་ནང་བཞིན་གྱི་སྔོན་མ་ང་ཚོ་ལྷ་སའི་ད་ཡུལ་གྱི་དགེ་མཚན་ཡིན་ནའི་རེད། ས་ཁམས་ཆགས་ཚུལ་ཡིན་ནའི་རེད། དེ་ནང་བཞིན་གྱི་ས་མིང་དང་རང་བྱུང་གི་ཐོན་ཁུངས་དང་ད་ད་ལྟའི་ང་ཚོ་སྲིད་འཛིན་གྱི་ཁྱབ་ཁོངས་ཡིན་ནའི་རེད། ཡང་ན་གནའ་ཤུལ་གྲགས་ཅན་ཡིན་ནའི་རེད། ད་དགོན་སྡེ་དང་ལྷ་ཁང་ལ་སོགས་པ་ཁག་གི་ད་ལོ་རྒྱུས་ལ་སོགས་པ་དེ་ཚོ་ཏོག་ཙམ་ག་ཚོད་རེད། ཏོག་ཙམ་རྒྱས་པ་རབ་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་སྔོན་ཆད་འདས་ཟིན་པའི་ལོ་རབས་ནང་ལོགས་ལ་ད་ང་ཚོ་བོད་མི་རིགས་ཀྱི་མེས་པོ་གོང་མ་ཚོས་ལྷ་ས་གྲོང་ཁྱེར་འདི་ང་ཚོ་གཙོ་བོ་ལྟེ་བ་ལ་བྱས་ནས་ད་ཆབ་སྲིད་དང་དཔལ་འབྱོར་དང་། དེ་ནང་བཞིན་གྱི་རིག་གཞུང་དང་དམག་དོན་དང་ད་ཚན་རིག་དང་ཆོས་ལུགས་དང་འཕྲོད་བསྟེན་དང་འགྲིམ་འགྲུལ་ལ་སོགས་པ་ད་གང་ས་ཅི་ཐད་ནས་གང་ལྟར་ཨ་ནི་རིན་ཐང་ཆེ་བའི་ཤུལ་བཞག་གི་དངོས་པོ་ག་རེ་བཞག་ཡོད་པ། དེ་ཚོ་མདོར་བསྡུས་པ་ཡིན་ན་ང་ཚོ་ཕྱིས་འབྱུང་གི་ད་ཡར་རྒྱས་ཀྱི་རྨང་གཞི་ཆགས་ཡོད་རེད། དེ་ནང་བཞིན་གྱི་ད་དུས་སྐབས་དེ་དང་དེའི་ང་ཚོ་དཔལ་འབྱོར་གྱི་ཆ་རྐྱེན་གྱི་འོག་ལ་ད་འཕེལ་རྒྱས་ཀྱི་ཚད་གཞི་ག་འདྲ་ཅིག་ལ་སླེབས་ཡོད་པ། ད་ང་རང་ཚོའི་མི་རབས་འདི་དང་ཨ་ནི་མི་རབས་རྗེས་མ་དེ་ཚོའི་སྔོན་མ་གི་མི་རབས་གོང་མ་རྣམ་པ་ཚོའི་ཤུལ་བཞག་དེ་ཚོ་ལ་ཡང་ང་ཚོ་རྒྱུན་འཛིན་ཐོག་ལ་ཡང་ཨ་ནི་དར་རྒྱས་དང་འཕེལ་རྒྱས་དང་སྲུང་སྐྱོབ་དང་གསར་གཏོད་ལ་སོགས་པ་དེ་འདྲས་ བྱེད་དགོས་ག་རེ་ག་རེ་ཡོད་པ་དེ་ཚོ་ལ་ཡང་ང་ཚོས་ཐུགས་བསམ་བཞེས་ནས་ཕྱག་ལེན་བསྟར་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ཡན་ཆད་དེ་སྤྱི་ཡོངས་ང་ཚོ་ལྷ་ས་གྲོང་ཁྱེར་ཟེར་ནས་མི་འདུག་ཡང་ན་ལྷ་ས་ཁྲེང་ཀོན་ཆུས་དང་། འོ་ན་ལྷ་སའི་ད་ང་ཚོ་གནའ་རབས་ཀྱི་གྲོང་ཁྱེར་གྱི་གཡས་གཡོན་ལ་ཡོད་པའི་ད་ལོ་རྒྱུས་དང་བཅས་པ་ཅིག་ངོ་སྤྲོད་ཞུས་པའི་ད་འདི་འདྲའི་ཅིག་རེད། ད་གོང་ལ་ཞུས་པ་དེ་ཚོ་ལ་སྤྱི་ཡོངས་ང་ཚོ་ཆད་པ་ཡོད་ན་ཁ་སྐོང་གནང་ཡ་དང་ད་ལེགས་སྤེལ་ཉེས་འགོག་གི་ལམ་སྟོན་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གནང་རོགས་གནང་ཞེས་ཞུ་བ་ཡིན། ད་དེའི་གོང་ལ་ཞུས་པ་དེ་ཚོའི་ནང་ལོགས་ལ་སྤྱི་ཡོངས་ཀྱི་ང་ཚོ་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ཆེན་པོ་ད་ལོ་རྒྱུས་ཀྱི་ཆ་ནས་དུས་ཡུན་ཧ་ཅང་རིང་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཨ་ནི་ཆད་པ་དང་ལྷག་པ་ལ་སོགས་པ་དེ་འདྲས་ཀྱི་ད་ཉེས་སྐྱོན་ཕྱིན་ཅིག་ཡོང་ངེས་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡང་དགོངས་སེལ་ཞུ་བ་ཡིན། ད་མཐའ་མ་དེ་ལ་ཡང་ང་ཚོ་ག་ཚོད་རེད། ལྷ་སའི་ལོ་རྒྱུས་འདི་ལྷ་ས་གྲོང་ཁྱེར་ལ་ཡང་ཕྱི་ལོ་ག་ཚོད་རེད་2005ལོ་ལ་གུས་པས་བྲིས་པ་ཅིག་ཆགས་བསྡད་ཡོད་རེད། དེའི་སྐོར་དེ་ག་འདྲ་བྲིས་ཡོད་མེད། ཞིབ་འཇུག་ག་འདྲ་བྱས་ཡོད་མེད། དེ་ཚོའི་སྐོར་དེ་ཐོག་མའི་གླེང་གཞིའི་ནང་ལོགས་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་ཡིན། ད་མཐའ་མ་དེ་ལ་ད་ལྟ་ལྷ་སའི་ལོ་རྒྱུས་ཀྱི་ད་མཇུག་བསྡོམས་འདི་ལ་ཡང་ཨ་ནི་བསྟོད་པ་ཟེར་ནས་མི་འདུག་ད་ལྷ་སའི་ལོ་རྒྱུས་འདི་གའི་གི་ང་ཚོ་སྡོམ་ཚིག་འདྲ་པོ་ཅིག་ཚིགས་བཅད་ཀྱི་ཐོག་ནས་ཅིག་བཀོད་ཡོད་རེད། ད་འདི་དེ་ནས་མར་རྣམ་པ་ཚོ་ལ་སྒྲོག་སྦྱང་ཞུ་ཡ་ཡིན། ལྷ་ཡུལ་ས་ལ་འཕོས་འདྲའི་ཞིང་ཁམས་ཀྱི། ས་ཁམས་ཆགས་དབྱིབས་ལོ་རྒྱུས་གནའ་ཤུལ་དང་། ཐུན་མིན་ཁྱད་ཆོས་རིན་བྲལ་རིག་དངོས་སོགས། ངོ་མཚར་རྨད་བྱུང་བདེན་དཔང་འདི་ན་གསལ། རིགས་གསུམ་བླ་རི་དམར་ལྕགས་བོང་གསུམ་དང་། ཕྱོགས་མཚམས་བཀྲ་ཤིས་རྟགས་བརྒྱད་རི་བོས་བསྐོར། ཁྱད་འཕགས་རི་བཞི་གནམ་ས་རྩིབས་བརྒྱད། རྩིབས་འདབ་བརྒྱད། ཡིད་འཕྲོག་མཛེས་སྡུག་ཁྱད་ཡོན་འདི་རུ་ཚོགས། ཟུར་བཞི་སྒང་བཞི་ཤག་བཞི་ལས་ཁུངས་བཞི། གླིང་བཞི་སྦུག་བཞི་ཐང་བཞི་དར་ཆེན་བཞི། རག་བཞི་ཆུ་བཞི་རི་བཞི་བཙན་མཁར་བཞི། ཐུན་མིན་བཞི་ཚན་22་འདི་ན་མཛེས། ར་ས་འཕྲུལ་སྣང་གཙུག་ལག་ཁང་ཆེན་དང་། གནའ་ཉམས་དོད་པའི་བྱང་ཆུབ་མཆོད་ལམ་གྱི། རིན་བྲལ་གནའ་ཤུལ་ཐུན་མིན་ཁྱད་ཆོས་སོགས། མི་ཡི་དགའ་སྟོན་རྨད་བྱུང་འདི་ན་གདའ། གངས་ལྗོངས་བསྟན་སྲིད་འགྲོ་བའི་སྲོག་ཤིང་སྟེ། རྒྱལ་མཆོག་རིམ་པའི་ཡབ་གཞིས་ངོ་མཚར་ཕྲེང་། རྒྱ་བོད་ཐ་དད་བོད་ལྗོངས་རང་བཙན་སོགས། ལོ་རྒྱུས་བདེན་དཔང་རྡོ་རིང་ངོས་ན་བརྗིད། རྒྱལ་དར་རྒྱལ་གླུ་རྒྱལ་རྟགས་རྒྱལ་དངུལ་དང་། ཆབ་དཔལ་རིག་གསུམ་སྐད་ཡིག་ལེགས་བྱང་དང་། གངས་ལྗོངས་ས་གཞི་ཆོས་སྲིད་ཟུང་འབྲེལ་གྱི། བདེ་བར་སྐྱོང་བའི་ལས་ཁུངས་འདི་ན་མཆིས། བསྟན་པའི་མཛེས་རྒྱན་རིས་མེད་དགོན་གནས་དང་། ལྷ་ཁང་བྱིན་ཅན་རི་ཁྲོད་གནས་རི་སོགས། རྒྱལ་བསྟན་རིག་གནས་འཛིན་སྐྱོང་སྤེལ་བ་ཡི། ངོ་མཚར་ལོ་རྒྱུས་ཟེར་ཕྲེང་འདི་ན་འཕྲོ། ལོ་རྒྱུས་ལྡན་པའི་ཡིད་འོང་སྐྱིད་པའི་ཚལ། བག་ཕེབས་ཅི་དགར་རོལ་གནས་གླིང་ག་དང་། ཆོས་སྲིད་དམངས་ཁྲོད་དུས་ཆེན་ངོ་མཚར་ཕྲེང་། ཡུལ་སྲོལ་གོམས་གཤིས་རྒྱན་གོས་འདི་ན་མཚར། ཕྱག་རྡོར་བླ་རི་རིག་བྱེད་འགྲོ་ཕན་གླིང་། དྭངས་བསིལ་སྨན་ཆུ་གོ་མཛོད་རྡོ་རྗེ་གླིང་། གྲགས་ཅན་མཆོད་རྟེན་བྲག་སྒོ་ཀ་ནི་དང་། ཁྱད་འཕགས་བཀའ་འགྱུར་མཆོད་རྟེན་འདི་ན་བསྐྲུན། འཛམ་གླིང་མཛེས་བྱེད་གྲུ་འཛིན་གཉིས་པ་དང་། ངོ་མཚར་གཏམ་རྒྱུད་མང་བའི་གནའ་གྲོང་ཞོལ། རང་བྱུང་ལྷུན་གྲུབ་རྫོང་རྒྱབ་ཀླུ་ཁང་སོགས། དགེ་མཚན་ཡོངས་པ་གནའ་ཉམས་འདི་ན་མཆིས། མྱང་བྲལ་དྲུང་སྨད་ཆོས་གོང་གྲོང་ཚོ་དང་། རྡོ་རྟེན་ཆབ་རྩིས་གློག་འཕྲུལ་དངུལ་པར་ཁང་། གྲིབ་ཀྱི་རྫོང་བཙན་མེ་ཏོག་མཆོད་པ་སོགས། ངོ་མཚར་སྒྲུང་གཏམ་སྣ་ཚོགས་འདི་ན་ཚོགས། ར་དམར་ལོ་རྒྱུས་གདམས་པའི་གནའ་ཤུལ་དང་། རབ་བཟང་ཡུལ་སྐོར་གཤིས་ལུགས་ལེགས་བྱང་བཟང་། རབ་མཛེས་ཁོར་ཡུག་ས་ཁམས་ཆགས་དབྱིབས་ཅན། རབ་བརྗིད་ལྷ་ལྡན་ཞིང་ཁམས་ཨེ་མ་མཚར། མཛེས་མཛེས་ལྷ་སའི་ས་ཁམས་ཆགས་ཚུལ་དང་། བརྗིད་བརྗིད་མེས་པོའི་ཤུལ་བཞག་རིག་དངོས་དང་། གསལ་གསལ་རྒྱ་བོད་སྒོ་ཀུན་ཐ་དད་སོགས། བདེན་བདེན་ངོ་མཚར་ལོ་རྒྱུས་འདི་རུ་གསལ། ལྷ་ས་ཉུལ་བའི་བདེན་དཔང་ལོ་རྒྱུས་འདི། ལྷ་ལྡན་ཡུལ་དབུས་ཆང་དུ་གྲུབ་པར་བྱས། ལྷ་ཡུལ་བཀྲ་བའི་གནའ་གྲོང་ལྷ་ས་དེ། ལྷ་མེད་སྨྲ་བའི་རྒྱ་ཡུལ་གྱུར་ཏེ་སྐྱོ། རྒྱ་ཆེ་གཏིང་ཟབ་ལྷ་སའི་ལོ་རྒྱུས་འདི། བདག་འདྲས་ཇི་བཞིན་བརྗོད་པར་དཀའ་ན་ཡང་། བོད་དང་བོད་མི་རང་རིགས་སོན་རྩའི་སླད། ལྷ་སའི་དངོས་བྱུང་བདེན་དཔང་སྐྱེས་སུ་ཕུལ། བོད་མིར་སྐྱེས་ཤིང་བོད་ཟས་ཟས་པའི་རིང་། བོད་ལ་ཞེན་ཞིང་བོད་དོན་སེམས་པ་ཡི། བོད་རིགས་ན་གཞོན་མ་འོངས་སོན་རྩའི་སླད། བོད་དོན་བདེན་པའི་གནས་ཚུལ་འདི་རུ་སྤེལ། ལྷ་སའི་དངོས་བྱུང་བདེན་དཔང་ལོ་རྒྱུས་འདི། ལྷ་ལྡན་ཆོས་ཀྱི་ཞིང་སར་ལེགས་བྲིས་ཏེ། རྒྱལ་ས་ལྷ་སའི་མཐུན་གྲོགས་ཚོགས་པ་ནས། རྒྱལ་ཁབ་སླར་གསོའི་སྐྱེས་སུ་དཔར་འགྲེམས་ཞུས། འོ་ད་འདི་ལྷ་སའི་ལོ་རྒྱུས་ཀྱི་ད་སྡོམ་ཚིག་འདྲ་བོ་བྱས་ནས་ད་མཐའ་མའི་དེ་རེད། ད་མཇུག་བྱང་གི་ཚུལ་དེ་རེད། ད་ལྷ་སའི་ལོ་རྒྱུས་འདིའི་སྤྱི་ཡོངས་ཀྱི་ང་ཚོ་དཔྱད་གཞིའི་ཡིག་རིགས་ཁག་ལ་མཚོན་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་ལྗགས་རྩོམ་གནང་མཁན་མ་ཎི་བཀའ་འབུམ་རེད། དེ་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་གསུང་རྩོམ་བཀའ་ཆེན་བཀའ་བཀོད་མ་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་པའི་ཨ་ནི་ཐང་གླིང་རྒྱ་མཚོ་བགྲོད་པའི་གྲུ་གཟིངས། དེ་ནང་བཞིན་གྱི་ད་བོད་ཀྱི་ལོ་རྒྱུས་སྨྲ་བ་ཞལ་དཀར་པ་དབང་ཕྱུག་བདེ་ལྡན་གྱིས་བརྩམས་པའི་བོད་ཀྱི་སྲིད་དོན་རྒྱལ་རབས། དེ་ནས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱི་མཆོག་གིས་ལྗགས་རྩོམ་གནང་མཁན་དུང་དཀར་ཚིག་མཛོད་ཆེན་མོ། དེ་ནང་བཞིན་གྱི་དུང་དཀར་རིན་པོ་ཆེའི་གསུང་རྩོམ་ནང་ལོགས་ནས་ད་ལྟ་གླེང་གཞི་དང་གསུང་བཤད། དེ་ནང་བཞིན་གྱི་ལྷ་སའི་དགོན་ཐོ། ལྷ་ས་ཁུལ་གྱི་ད་ལྟ་གནས་ཡིག་གསར་མ། ཨ་ནི་ཏུན་ཧོང་ནས་ཐོན་པའི་ད་ལྟ་བོད་ཀྱི་ལོ་རྒྱུས་ཡིག་ཆ་ལས་བྱུང་བའི་བོད་ལྗོངས་ཀྱི་ས་མིང་། ཨ་ནི་ བོད་ཀྱི་དམངས་ཁྲོད་སྤྱི་བསྡུས། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་རིག་དེབ། ཨ་ནི་གངས་ལྗོངས་རིག་གནས། བོད་ལྗོངས་ལོ་རྒྱུས། བོད་ལྗོངས་ཡུལ་སྐོར། དེ་ནང་བཞིན་གྱི་ད་ལྟ་ཧོར་ཁང་བསོད་ནམས་དཔལ་འབར་གྱི་གསུང་རྩོམ་ཕྱོགས་བསྒྲིགས། ཕྱག་དཔེ་ཚེ་བརྟན་ཕུན་ཚོགས་ལགས་ཀྱི་གསུང་རྩོམ་ཕྱོགས་བསྒྲིགས། ཨ་ནི་བོད་ལྗོངས་ནང་བསྟན་སྤང་རྒྱན་མེ་ཏོག་འོ་འདི་ནང་བཞིན་གྱི་ད་ལྟ་བོད་ལྗོངས་ཞིབ་འཇུག་ཨ་ནི་བོད་ཀྱི་ལོ་རྒྱུས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་ཁག་འོ་ད་དེ་ཚོ་གཙོ་བོར་གྱུར་པའི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ཁག་དེ་ཚོ་དཔྱད་གཞི་ལ་བཟུང་། ཨ་ནི་དེའི་ཐོག་ལ་ཡང་ང་ཚོ་ལྷ་ས་རང་ལ་ལོ་མང་རྒྱུན་བཞུགས་གནང་མྱོང་མཁན་རྒན་རབས་རྣམ་པ་ཚོ་ལ་ཡང་བཅར་འདྲི་ཞུ་ཡ་རེད། ཨ་ནི་རང་ཉིད་ས་གནས་དངོས་སུ་བསྐྱོད་བྱས་བརྟག་དཔྱད་ཞིབ་འཇུག་འོ་ད་དེ་འདྲའི་ཐོག་ནས་ལྷ་སའི་ལོ་རྒྱུས་དེ་བྲིས་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྐོར་ཞིབ་ཕྲ་ཁ་སང་སྔོན་གླེང་ནང་ལ་ཞུས་ཟིན་པ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་ཡན་ཆད་དེ་ང་ཚོ་ལྷ་སའི་དངོས་བྱུང་བདེན་དཔང་བྱས་བྱས་ལྷ་སའི་ལོ་རྒྱུས་དེ་ཆ་ཚང་ཅིག་འོ་དེ་དེབ་ནང་ལ་ཡོད་པ་གཞི་བཞག་བྱས་ནས་རྣམ་པ་ཚོ་ལ་ངག་ཐོག་ནས་མར་ངོ་སྤྲོད་ཞུས་ཟིན་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཡིས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རིག་གནས་དང་གནའ་ཤུལ་དེ་ཚོ་ཆ་བཞག་པ་ཡིན་ན་མི་ཉམས་ད་རྒྱུན་དུ་གནས་པའི་སྨོན་འདུན་ཞུ་ཡ་ཡིན། ད་དེ་ཡན་ཆད་དེ་ག་ད་མདོར་བསྡུས་པ་ཡིན་ན་ལྷ་སའི་ལོ་རྒྱུས་དེ་ཆ་ཚང་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གི་གོ་སྐབས་དེ་འདྲ་ཅིག་གནང་བ་དེ་ལ་ཡང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། དེ་ཡན་ཆད་དེ་ལྷ་སའི་ལོ་རྒྱུས་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།